VOD ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། ཉེ་ཆར་སྤྱི་ཟླ་6་པའི་ཚེས་2་ཉིན་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོག་མང་མོས་ཀྱི་ཐོག་ནས་བཀའ་བློན་དྲུག་འོས་འདེམས་བྱུང་ནས་སྤྱི་ཟླ་6་པའི་ཚེས་3་ཉིན་དམ་འབུལ་ཞུས་ཡོད་པ་རེད། དེ་རིང་ནས་བཟུང་འདི་ག་རླུང་འཕྲིན་ཁང་གིས་བཀའ་བློན་རྣམ་པ་དྲུག་རེ་རེའི་ངོ་སྤྲོད་ཀྱི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པ་དང་། ཐེངས་འདིའི་ལས་རིམ་ནང་ཆོས་རིག་བཀའ་བློན་ཆུ་སྐྱ་སྒྲ་སྙན་བཙན་རྒྱལ་ལགས་དང་ལྷན་གླེང་མོལ་ཞུས་ཡོད། ཐོག་མ་དེ་ལ་ཡ་ཚེ་སྐྱིད་ལགས་བཀའ་བློན་དུ་འོས་འདེམས་བྱུང་བ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ནས་སྐུ་ངོ་བཀའ་བློན་མཆོག་ད་ད་ལྟ་དྲི་བ་དང་པོ་དེ་ལ་ཡ་ད་བཀའ་བློན་ཆགས་ནས་ད་ཟླ་བ་གཅིག་མིན་ཙམ་ཞིག་འདུག་ལ། དེ་དུས་ཡུན་དེ་རིང་ལ་ཡ་སྐུ་ངོ་གཅིག་གཙོ་བོ་ག་རེ་གནང་ནས་བཞུགས། ད་ཐོག་མར་འཚམས་འདྲི་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་གསུངས་པ་ནང་བཞིན་རེད། ད་སྤྱི་ཟླ་6་པའི་གི་ཏ་རིག་3་ནས་བྱས་བྱས་དམ་བཅའ་ཕུལ་ནས་ཨ་ནི་ད་ལྟ་བར་དུ་ད་ཟླ་བ་གཅིག་ཉི་མ་གཅིག་གཉིས་ཅིག་མ་གཏོགས་ཟླ་བ་གཅིག་ཙམ་ཞིག་འགྲོ་ཡོད་རེད། དེ་དེའི་བརྒྱུད་རིམ་འདི་ལ་གཙོ་བོ་འདི་འདི་ཞུས་པ་ཡིན། དེའི་ལས་འཆར་ཞུས་བྱས་བྱས་དྲུང་ཆེ་དབུ་བཞུགས་ཐོག་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་པ་ཝར་པོའིན་པི་རེ་ཛེན་ཊེ་ཤན་ཞུ་དགོས་རེད་པ། དེ་བྱས་བྱས་ང་ཚོ་ལས་བྱེད་ཚང་མ་འཛོམས་བྱས་བྱས་ཆོས་རིག་ལས་ཁུངས་ངོ་སྤྲོད་ཅིག་ཁོང་དྲུང་ཆེ་ལ་ཡ་གནང་རོགས་གནང་ཞེས་ཞུས་པ་ཡིན། ཨ་ནི་དེ་ནས་ཀྱི་དེའི་ནང་ནས་ཀྱི་ཨ་ནི་ད་ལྟ་འགྲོ་བཞིན་པའི་གི་ལས་འཆར་དེ་གྱད་དེ་ག་རེ་ག་རེ་ཡོད་མེད་དེ་གྱད་ཅིག་རྒྱུས་མངའ་ཞུས་པ་ཡིན། ཨ་ནི་དེའི་ནང་ནས་ཀྱི་ལས་བྱེད་རེ་རེ་བཞིན་དུ་དེ་ལ་ང་ཚོ་ངོ་ཐུག་བྱས་བྱས་ལས་བྱེད་ཚོ་ལ་ཡ་ལས་བྱེད་སོ་སོ་ཚོས་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་དེའི་ནང་ནས་ཀྱི་ཕྱག་ལས་གནང་གི་ཡོད་པའི་བརྒྱུད་རིམ་ལ་དོ་བདག་ལ་སྐུ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཡང་ཅིག་དགོངས་ཚུལ་རུ་དེ་འདྲའི་ལེགས་སྤེལ་ཉེས་འགོག་དགོངས་ཚུལ་ཡོད་མེད་དེ་འདྲའི་བྱས་བྱས་ད་ལས་བྱེད་ཆ་ཚང་ཅིག་ལ་ངས་ཀྱི་བཀའ་འདྲི་ཞུས་ཟིན་པ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ལས་བསྡོམས་དེ་ཚོ་ཡར་མར་དེ་ཨ་ནི་དེ་ནས་པ་རུ་པ་རུ་རེ་བཀའ་ཤག་ལ་ཡ་བཀའ་ཤག་ལྷན་རྒྱས་བཅར་དགོས་ཀྱི་ཡོད་རེད། འོ་དེ་འདྲའི་བྱས་ད་ལྟ་ཨ་ལས་ད་སློབ་གྲྭ་དུ་མ་སོང་ནས་ཀྱི་སློབ་ཕྲུག་རང་ཡིན། ཆོས་རིག་ལས་ཁུངས་ཀྱི་སྐོར་ལ་ཡ་སྦྱོང་བརྡར་རང་བྱས་བྱས་དེ་ནས་ཡོད་ཞུ་བ་ཡིན། ལགས་སོ། ད་སྐུ་ངོ་ལྟ་བུ་ཡིན་ན་ལོ་ངོ་35་ལྷག་ཞིག་གཞུང་ཞབས་གནང་འདུག་ལ། ད་དེ་དུས་ཡུན་དེའི་རིང་ལ་ཡ་ཅིག་ལྷན་ཁང་འདྲ་མི་འདྲ་ནང་ལ་ཡ་ཅིག་ཐེག་པ་རིམ་འཛེགས་ལགས་རེད། ཕྱག་ལས་གནང་ཤག་སྐུ་ངོ་གིས་ད་དེ་བརྒྱུད་རིམ་ལོ་ངོ་35་གི་བརྒྱུད་རིམ་དེ་ལ་ཡ་ཅིག་སྐུ་ངོ་གིས་ཕྱིར་དྲན་བྱས་པ་ཡིན་ན་ནི་ཅིག་སྡོམ་ཞིག་སྐྱོན་པ་ཡིན་ན་ག་འདྲ་འགྲོ་ཡིན་སོང་། ད་སྡོམ་ཞིག་བརྒྱབ་པ་ཡིན་ན་ང་ཐོག་མ་དྲུང་ལས་ལ་ཡིག་ཚད་བཏང་བྱས་བྱས་དྲུང་གཞོན་ལས་རོགས་ལ་ཡ་ཡིག་ཚད་བཏང་ནས་ཚུད་པ་ཞིག་རེད། དེ་93་ལོ་ལ་རེད། རྡ་རམ་ས་ལ་བཅར་ཡ་དེ་91་ལོ་ལ་བཅར་བྱས་བྱས་ལོ་གཉིས་ཙམ་ཅིག་ཤེས་རིག་ལ་སློབ་ཡོན་སྡེ་ཚན་ནང་ལ་རང་འཁུར་ལས་བྱེད་བྱས་ཞབས་ཕྱི་ཞུས་པ་ཡིན། ཨ་ནི་དེའི་བརྒྱུད་ནང་ནས་93་ལོ་ད་ཅི་ཞུས་པ་ནང་བཞིན་ཡིག་རྒྱུགས་འཕྲོད་བྱས་བྱས་ཚུད་པ་རེད། ཨ་ནི་དང་ཤོས་དེ་འཕྲོད་བསྟེན་ལས་ཁུངས་བསྐོ་བཞག་གནང་སོང་། ད་འཕྲོད་བསྟེན་ལ་བསྐོ་བཞག་གནང་ནས་འཕྲོད་བསྟེན་ལ་ངའི་སྐབས་དེ་དུས་ཀྱི་ལས་འགན་གཙོ་བོ་དེ་ནད་པ་ཚོ་ལ་ཡ་ཕྱག་རོགས་ཞུ་ཡ། ཨ་ནི་ཉམ་ཐག་ཚོ་ལ་ཡ་ཕྱག་རོགས་ཞུ་ཡ། ཨ་ནི་སྐབས་དེ་དུས་མཛེ་ནད་གཟིགས་དགོས་ཡ་དེ་འདྲའི་ཡོད་རེད། མཛེ་ནད་ཀྱི་ནད་པ་15་16་ཡོད་རེད། པ་ལམ་པུར་དེ་བ་ལ། འོ་དེ་ཚོ་ལ་ཡ་ཅིག་རོགས་སྐྱོར་ཞུ་ཡ་དེ་འདྲའི་གི་མཚོན་པའི་གི་ལས་འགན་གཙོ་བོ་ཁོང་ཚོ་ལ་ཅིག་རོགས་པ་བྱེད་ཡ་རེད། ཨ་ནི་དེའི་ནང་ནས་གི་སྐབས་དེ་དུས་ཀྱི་རོགས་ཚོགས་ཁག་ཅིག་ལ་ཡ་འབྲེལ་བ་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས། དེ་ནས་གི་དེ་ནས་ནང་སྲིད་ལ་གནས་སྤོས་གནང་རེད། དེ་ནས་ཌལ་ཧོ་སི་ས་གནས་འགོ་འཛིན་ལ་གནས་སྤོས་གནང་རེད། དེ་ནས་ཕ་གིའི་ད་ལྟ་འཕྲོད་བསྟེན་གྱི་ཐད་ཀར་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་མངོན་དགའ་སློབ་གྲྭ་ལྡེ་ར་ལྡུན་ལ་ཡོད་པ་དེ་ལ་ཡ་ལོ་7་ཙམ་ཅིག་འགན་འཛིན་གྱི་ཞབས་ཕྱི་ཞུས་པ་རེད། ཨ་ནི་དེ་ནས་ཡང་ནང་སྲིད་ལས་ཁུངས་ལ་ཁྱུག་ཙམ་ཅིག་ཞབས་ཕྱི་ཞུས། དེ་འདྲའི་བྱེད་དུས་ད་བརྒྱུད་རིམ་འདུག་སྟེ་ནང་སྲིད་བསྡད་དུས་ཙམ་པ་ཡང་རྒན་གསོ་ཁང་དང་བགྲེས་སོང་ཚོ་ལ་ཡ་རོགས་སྐྱོར་ཞུ་ཡག་གི་འགན་ཅིག་ཆགས་བསྡད་རེད། མངོན་དགའ་སློབ་གྲྭར་བསྡད་དུས་དབང་པོ་སྐྱོན་ཅན་གྱི་ཚན་པ་ཚོ་ལ་ཡ་རོགས་སྐྱོར་ཞུ་ཡ། ད་ངས་འདུག་སྡོམ་རྒྱག་པ་ཡིན་ན་ངས་ཀྱི་ད་ལྟ་ཞབས་ཕྱི་ཞུ་རྒྱུ་མང་ཆེ་ཅིག་གི་ནད་པ་རེད། བགྲེས་སོང་རེད། དབང་པོ་སྐྱོན་ཅན་རེད། དེ་ཚོ་ལ་ཡ་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་ཤུགས་ཆེན་པོ་ཅིག་རག་ཤག་བསམ་ས་ཅིག་ད་ང་རང་གི་ངོས་ནས་འདུག་ཕྱི་མིག་བལྟས་པ་ཡིན་ན། གང་ཐུབ་ཅི་ཐུབ་ཞུས་ཡིན་བསམ་ས་རུ་ཆེ། དམིགས་བསལ་འགྱོད་པ་རུ་དེ་འདྲ་གང་ཡང་མི་འདུག་ད་མ་ཤེས་པའི་དབང་གིས་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད་དེ། གང་ཐུབ་ཐུབ་ཅིག་དཔེར་ན་དབང་པོ་སྐྱོན་ཅན་གྱི་ཕ་གིའི་སློབ་གྲྭ་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ལ་དེ་དུས་ཙམ་སྤུ་གུ་ལྔ་དྲུག་ཅིག་ལ་མི་ཚེའི་ནང་གི་དཔེར་ན་ཐང་ག་སློབ་ཁྲིད་བཏང་བྱས་རྗེས་ཁུངས་འཁྱོལ་བ་དེ་འདྲས་ད་ལྟ་རི་མོ་ཐང་ག་རང་གི་དེ་ནས་ཡང་ཅིག་མཛེས་བཟོ་གི་དེ་འདྲའི་བིའུ་ཊི་ཤན་དེ་འདྲའི་སྦྱངས་བཏང་བྱས་རྗེས་ཡང་མི་ཚེ་འཁྱོལ་བ་དེ་འདྲའི་གི་ཅིག་སྤུ་གུ་ལྔ་དྲུག་ཅིག་གི་མི་ཚེའི་མདུན་ལམ་སྡོམ་བརྒྱབ་པ་ཡིན་ན་ད་སྤྱི་ཚོགས་ཀྱི་བདེ་དོན་རང་ཉམ་ཐག་དང་ནད་སྐྱོང་དང་སྐྱོ་བ་དེ་ཚོ་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་མང་ཤོས་རུ་ཅིག་རག་སོང་ར། དེ་ནང་བཞིན་གྱི་རང་ཉིད་ཀྱི་ཧུར་ཐག་པ་དང་ཞུ་ཡི་བསམ་ས་རུ་ཅིག་ཏུ་ཡིན་ནོ། སྐུ་ངོ་ད་གནད་དོན་འདིའི་ཁྲོད་ལ་ཡང་དྲི་བ་ཞུ་བ་ཡིན་ན། ཐོག་མ་དེ་ལ་ཡང་སྐུ་ངོ་གཞུང་ཞབས་འཛུལ་བའི་སྐབས་ལ་ཡང་ཕལ་ཆེར་ཤེས་རིག་ལས་ཁུངས་ཡིན་ས་རེད་ལ། ཤེས་རིག་ལས་ཁུངས་ཐོག་མ་འཛུལ་བའི་སྐབས་ལ་སྐུ་ངོ་གིས་ལས་ཁུངས་ནང་ཐོག་མ་འཛུལ་བའི་སྐབས་ཀྱི་ཚོར་བ་དང་མྱོང་ཚོར་དེ་གཅིག་གསུང་བ་ཡིན་ན། ཤེས་རིག་ལ་འཛུལ་ཡ་དེ་གཞུང་ཞབས་ཐོག་མ་མ་རེད། ད་ཅི་ཞུས་པ་ནི་ཁོ་རང་འཁུར་ལས་བྱེད་རང་རེད། གཞུང་ཞབས་ཐོག་མ་དེ་99་བྱས། གཞུང་ཞབས་ཐོག་མ་དེ་འཕྲོད་བསྟེན་ལས་ཁུངས་ནང་རེད། ད་སྐབས་དེ་དུས་ཙམ་པ་ཚོར་བ་ཟེར་དགོས་རེད། ད་ང་ཚོ་ཆུང་དུས་ནས་ང་འདྲ་བ་ཡིན་ན་རྡོ་རྗེ་གླིང་བོད་གཞུང་སློབ་གྲྭ། སྐབས་དེ་དུས་Central School for Tibetans། དེ་འདྲའི་ལ་ཡང་ང་ཚོ་ད་ང་རང་གཞིས་ཆགས་དེ་འབྲུག་ལ་ཡིན་དུས་ཙམ་པ་དམིགས་བསལ་གྱི་འབྲུག་ལ་སྐབས་དེ་དུས་ཀྱི་ ང་ཚོ་བཙན་བྱོལ་བ་ཚོ་ལ་སྐུ་ངལ་ཡོད་དུས་ཙམ་པ་ང་ཚོ་ལ་དམིགས་བསལ་བྱས་བྱས་སློབ་འཇུག་སློབ་བཤད་གནང་རེད། ཕ་མས་ཀྱི་སྐབས་དེ་དུས་ཕ་མ་གཙོ་བོ་ཕ་མ་གྱུར་བའི་ཨ་ནི་སྐུ་མཆེད་རྣམ་པ་ཚོས་ད་བོད་གཞུང་གི་ཞབས་ཕྱི་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་དགོས་རེད་ཟེར་ཡ་དེ་བཀའ་སློབ་དང་ཅིག་བསླབ་བྱ་སྐྱོན་སྐྱོན་གྱིས་ང་ཚོ་བག་ཆགས་དེ་ཤུགས་ཆེན་པོ་ཞུགས་ཡོད་རེད། རྡོ་རྗེ་གླིང་ལ་འཛིན་གྲྭ་12་ཐོན་བྱས་བྱས་མཐོ་སློབ་རྡོ་རྗེ་གླིང་ལ་སློབ་པ་རེད། སྐབས་དེ་དུས་ཀྱི་ད་གཞན་དག་སློབ་ཕྲུག་ཚོ་ལ་དམིགས་ཡུལ་ཡོད་མེད་མི་ཤེས་ཏེ། ང་རང་མཚོན་པ་ཡིན་ན་ངས་སློབ་སྦྱོང་འདི་འདྲའི་བྱས་ནས་ངའི་གི་མདུན་ལམ་འདི་འདི་འདྲའི་ལ་འགྲོ་དགོས་བསམ་པའི་གི་དམིགས་ཡུལ་འདི་འདྲའི་གང་ཡང་མེད། ད་དེང་སང་ཡིན་ན་ཀེ་རི་ཡར་ཟེར་གི་འདུག་བ། འོ་དེ་འདྲའི་གང་ཡང་ཡོད་མ་རེད། ད་ངས་འཛིན་གྲྭ་12་བྱས་སློབ་སྦྱོང་ཐོན་ཀོ་ལེཇ་ཐོན་བྱས་ངས་བོད་གཞུང་གི་ཞབས་ཕྱི་ཞུ་དགོས་བསམ་ས་གི་འདུན་པ་དེ་ཤུགས་ཆེན་པོ་ཡོད་རེད། ཕ་མས་ཀྱི་བསླབ་བྱ་སྐྱོན་སྐྱོན་ཉིད་ཀྱི་དེ་འདྲའི་བྱས་བྱས་རྡ་རམ་ས་ལ་ལ་མར་སླེབས། ཨ་ནི་སླེབས་ནས་ཡིག་ཚད་བཏང་ཚུད་ཡོང་དུས་ཙམ་པ་འོ་ད་ཡིན་ན་ཕ་མས་ཀྱི་བཀའ་སློབ་གནང་བ་ནང་བཞིན་ཕ་མས་ཀྱི་ཅིག་གི་རེ་འདུན་འདི་ད་ངས་འགྲུབ་སོང་བསམ་ས་རེད་བ། ཚོར་བ་དེ་བྱུང་། ཨ་ནི་སྐབས་དེ་དུས་འཕྲོད་བསྟེན་ལས་ཁུངས་ལ་ཡར་བཅར་དུས་ཙམ་པ་ད་སྤུ་གུ་རང་རེད། སྐབས་དེ་དུས་མི་དགུང་ལོ་བགྲེས་པོ་མང་པོ་འདུག་ཚོར་བ་དེ་ལ་ད་ང་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་རག་སོང་ཨ་བསམ་པའི་གི་སྤྲོ་སྣང་དེ་ཞེ་པོ་ཅིག་བྱུང་། ད་ཞབས་ཕྱི་ཡིག་ཚད་བཏང་དུས་ནས་ར་བསམ་བློའི་ནང་ལ་ཡ་ངས་བོད་གཞུང་གི་ཡིག་ཚད་བཏང་ནས་ཚུད་པ་ཡིན་ན། ཞབས་ཕྱི་ཧུར་ཐག་པ་ཐག་ཞུ་ཨ་བསམ་ས་གི་དམ་བཅའ་དེ་བརྟན་པོ་ཡོད། དེ་ནས་སྐབས་དེ་དུས་ཀྱི་ག་པར་ལ་ས་གནས་ལ་བཀོད་སྒྲིག་གནང་ང་ཡིན་ནའི་གི་ངས་འགྲོ་བསམ་པའི་གི་དམ་བཅའ་དེ་བརྟན་པོ་ཡོད། དེ་འདྲའི་གི་དམ་བཅའ་བརྟན་པོ་ཡོད་དུས་ཙམ་པ་ཨ་ནི་གཞུང་ཞབས་ལ་ཚུད་ནས་གནས་སྤོས་བཏང་དུས་ཙམ་པ་ཡ་དམིགས་བསལ་གྱི་སེམས་ལ་ཡ། དཀའ་ངལ་ཟེར་བ་རེད། སེམས་ཁྲལ་རུ་ཆེན་པོ་ཡོང་གི་མི་འདུག་ག་རེ་ཟེར་ན་ང་དང་པོ་ནས་རྡ་རམ་ས་ལ་བསྡད་ཀྱི་བསམ་པའི་དམིགས་ཡུལ་དེ་ཡོད་མ་རེད་བ། ངས་ག་པར་བཏང་ནས་ཞབས་ཕྱི་ཞུ་ཨ་ཧུར་ཐག་པ་ཐག་ཞུ་བའི་བསམ་པའི་དམ་བཅའ་དེ་མ་སོང་བརྟན་པོ་ཡོད་དུས་ཙམ་པ་གཞུག་གུ་ལ་ཌལ་ཧོ་སི་གནས་སྤོས་བཏང་རེད། ལྡེ་ར་ལྡུན་ལ་བཏང་རེད། འགྲོ་ཤག་ཤག་རོ་ཞིག་མ་གཞི་ད་འདི་ལ་ད་ང་འགྲོ་ན་ཅིག་དཀའ་ངལ་འཕྲད་ས་རེད་བསམ་ས་གི་དེ་འདྲའི་རྒྱུན་ནས་མི་འདུག་བཀའ་བློན་མཆོག་གིས་ད་རྩ་བའི་ཅིག་ལོ་35་དེའི་རིང་ལ་ཡ་ཁོང་གིས་ཐེག་པ་རིམ་འཛེགས་ཀྱི་ཕྱག་ལས་གནང་འདུག་ལ། ཨ་ནི་ཅིག་སྐུ་ངོ་སྒེར་གྱི་མི་ཚེ་ནང་ལ་ཡ་ཅིག་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྱི་མི་སྣ་དེ་སུ་ཆགས་ཡོད། ད་ད་ཅི་ཞུས་པ་ནང་བཞིན་རེད། ང་སློབ་གྲྭ་འགྲོ་དུས་ནས་ར་ཕ་མས་ཀྱི་ཕ་མ་གཉིས་ཆར་གྱི་པཱ་ལགས་དང་ཨ་མ་ལགས་གཉིས་ཆར་གྱིས་གསུང་གི་རེད། གཞུང་གི་ཞབས་ཕྱི་ཞུ་དགོས་རེད། གཞུང་གི་ཞབས་ཕྱི་ཞུ་དགོས་རེད་ཟེར་ཏེ། ཨ་ནི་གཞུང་གི་ཞབས་ཕྱི་ཞུ་དགོས་རེད་གསུང་ཡག་གི་བག་ཆགས་དེ་ཆེན་པོ་ཡོད་དུས་ཙམ་པ་ང་ཚོས་ཀྱི་བསམ་བློ་དེ་འདྲའི་བཏང་མ་ཤེས། དེང་སང་ནང་བཞིན་བྱས་བྱས་སློབ་སྦྱོང་འདི་བྱས་ནས་ངས་ལས་ཀ་འདི་བྱེད་དགོས་ཨ། ངའི་ཀེ་རི་ཡར་འདི་འདྲས་ཅིག་ཟིན་དགོས་བསམ་པའི་སྐབས་དེ་དུས་ཡོད་མ་རེད། ཨ་ནི་དེ་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་བཟའ་ཟླ་ཁ་ཐུག་རེད། བཟའ་ཟླས་ཀྱི་ཤུགས་རྐྱེན་ཡོད་རེད། ག་ཟེར་ན་ད་གཞུང་གི་ཞབས་ཕྱི་ཞུ་དུས་ཙམ་པ་སོ་སོའི་ལས་འབོར་ཆེ་ཆུང་ལ་མ་ལྟོས་པའི་གི་དུས་ཚོད་གང་ཚང་གཞུང་ལ་བཏང་དགོས་རེད། དཔེར་ན་གནས་རིམ་ཡར་ག་ཚོད་མཐོ་ཡོད་ནའི་འདི་ག་ཚོད་ཀྱི་ལས་འགན་བྱེད་དགོས་ཚར་ཡོད་རེད། ཨ་ནི་དཔེར་ན་བཀའ་དྲུང་ཡིག་ཚང་ལ་བསྡད་དུས་ཙམ་པ་དགོང་དག་ཕྱི་པོ་བསྡད་ཀྱི་རེད། ཆུ་ཚོད་5་པ་ལ་ལོག་ཡ་ཡོད་མ་རེད། ཆུ་ཚོད་སྐབས་རེ་7་པ་8་པ་9་པ་10་པ་དེ་འདྲའི་ལས་ལྷག་སྲིད། ད་དེ་ཚོ་ཚང་མ་མི་སོ་སོའི་ནང་གི་བཟའ་ཟླའི་གི་བཀའ་དྲིན་རེད་བ། ད་ཨིན་ཇིའི་གཏམ་དཔེ་ལ་ཡོད་པ་ནང་བཞིན་ཁྱོ་ག་དེ་ག་ཚོད་འཇོན་གྱི་ཡོད་ནའི་མེད་ནའི་བུད་མེད་དེ་གི་བཀའ་དྲིན་རེད་ཟེར་ཡ་འདི་ནང་བཞིན་བྱས་བྱས་ཤུགས་རྐྱེན་གཙོ་བོ་ཕ་མ་གཉིས་རེད། ཨ་ནི་སྐུ་མཆེད་ང་ཚོ་ཕ་གཅིག་མ་གཅིག་རྒན་པ་དང་ཆུང་བ་ཡོད་རེད། ཁོང་ཚོའི་གི་ཤུགས་རྐྱེན་ཡོད་རེད། ཨ་ནི་བཟའ་ཟླའི་གི་བཀའ་དྲིན་ཡིན། ད་གཞུང་ལ་ཞབས་ཕྱི་ཞུ་ཡ་གི་དུས་ཚོད་བཏང་ཐུབ་ཡ་དེ་གཙོ་བོ་དེ་འདྲས་ཡིན་ཞུ་ཡ་ཡིན་ནོ། སྐུ་ངོ་མཆོག་གིས་ད་ལྟ་ཅིག་གཞུང་ཞབས་གནང་བའི་སྐབས་ལ་ཡ་གཞུང་ཞབས་ནང་ལ་ཡ་ཨ་ནི་གཞུང་ཞབས་རྒན་པ་དེ་འདྲས་ཡིན་ཅིག་མིག་དཔེ་ཡར་ལྟ་བྱེད་ས་དེ་འདྲས་ཡང་སྐུ་ངོ་གིས་དེ་འདྲས་ཡོད་ན། ཨོ་ཡོད། ཏན་ཏན་ཡོད། ཏན་ཏན་ཡོད། སྐབས་དེ་དུས་ང་ཚོ་93་ལ་དུས་ཙམ་པ་ད་ཀོ་ལེཇ་རང་ཐོན་ཚར་བྱས་རྗེས་གཞུང་གི་སྒྲིག་འཛུགས་ནང་སླེབས་རེད། སྐབས་དེ་དུས་མང་ཆེ་སྐུ་བགྲེས་པ་རེད། སྐུ་བགྲེས་པ་རེད། ཞེ་དྲག་གཞོན་གཞོན་མི་འདུག་ང་ཚོ་ད་ཆུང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 ་རང་རེད། ཁོ་རང་ཚོས་གཟིགས་པ་ཡིན་ན་ད་ཁོང་ཚོའི་བུ་ནང་བཞིན་དེ་འདྲའི་ཕལ་ཆེར་གཟིགས་ཀྱི་མེད་འགྲོ། སྐུ་བགྲེས་པོ་དེ་འདྲས་འདུག་དེའི་ནང་ནས་ཀྱི་མི་ཚང་མ་ད་ང་ཚོ་ལག་པའི་མཛུབ་གུ་ནང་བཞིན་རེད། ཁོ་རིང་ཐུང་སྣ་ཚོགས་ཡོད་རེད་བ། ཡིན་དུས་ང་མིག་དཔེ་ལྟ་དགོས་ས་ཡོད་ཡོད། ཨ་ནི་ལམ་སྟོན་སློབ་གསོ་གནང་མཁན་མང་པོ་བྱུང་། ད་དེ་ཚོའི་གི་ཨ་ནི་ཅིག་གི་ལམ་སྟོན་གནང་བ་ནང་བཞིན་བྱས་བྱས་སྐབས་དེ་དུས་ཨ་ནི་དོ་བདག་གཅིག་པོ་མ་རེད། སྐབས་དེ་དུས་ང་ཚོ་གཞུང་ཞབས་ཚོ་ལ་ཡ་དཔེར་ན་སྐབས་རེ་བསོད་ནམས་ཆེ་སྐལ་བ་བཟང་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ལ་བཅར་ནས་བཀའ་སློབ་ཞུ་དགོས་ཡ་གི་དེ་འདྲའི་གི་སྐལ་བ་བཟང་པོ་རག་ཡོད་རེད། དེ་ནས་ང་ཚོ་ལས་བྱེད་ཚོ་ད་ཡིན་ད་ཡིན་སྐུ་བགྲེས་པ་ཚོའི་གི་སྐབས་དེ་དུས་ང་ཚོ་ཆུང་བ་ཚོ་ལ་བཀའ་སློབ་ལམ་སྟོན་མང་པོ་གནང་གི་རེད། བཏང་དུས་ཙམ་པ་དེ་འདྲའི་གི་བཀའ་སློབ་གནང་རྒྱུ་དེ་གི་རེད། བཀའ་སློབ་གནང་བའི་དུས་འདི་ལ་ཡང་དེ་འདྲའི་གི་ཚོར་བ་དང་ཤུགས་ཆེན་པོ་ཡོང་གི་མི་འདུག་ད་སོ་སོ་ལས་ཀ་བྱས་ནས་བརྒྱུད་རིམ་ནང་ལ་འདུག་སེ་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་འགྲོ་ཡོང་དུས་ཙམ་པ་ཨ་ནི་སྐབས་རེ་སྐུ་བགྲེས་པ་ཅིག་གིས་བཀའ་སློབ་གནང་རྒྱུ་དེ་ཏག་ཏག་ལག་ལེན་ལ་འཁེལ་ཡོང་དུས་ཙམ་ཨོ་ཧོ་ད་སྐབས་དེ་དུས་འདི་འདྲའི་ཅིག་གསུངས་སོང་ཨ། ད་འདི་འདྲའི་ཅིག་བྱེད་དགོས་བསམ་པའི་དངོས་གནས་ཀྱི་འདི་འདྲའི་གི་བཀའ་སློབ་གནང་ང་དེ་སེམས་པ་ལ་བཅངས་ཅིག་ལས་ཀ་ལག་ལེན་བསྟར་དུས་ཙམ་ཕན་ཐོགས་བྱུང་བ་དེ་ཏན་ཏན་ཡོད་ནའང་། ལགས་སོ། བཀའ་བློན་གྱིས་ད་ད་ལྟ་ད་བར་དུ་ཅིག་ལོ་35་རིང་ལ་ཡ་གཞུང་ཞབས་གནང་བའི་སྐབས་ལ་ཅིག་གནད་དོན་འདི་འདྲའི་འདི་འདྲ་ཡོད་ན་ཅིག་དྲན་པ་བརྗེད་མ་ཐུབ་པའི་ཅིག་གནད་དོན་བྱུང་བཞག་པ་དེ་འདྲ་ཡང་ཅིག་ད་ཡག་སྡུག་ག་རེ་ལབ། ཕྱིར་དྲན་བྱས་པ་ཡིན་ད་ད་གནས་ཚུལ་བཟང་ང་ཅིག་ཞུ་བ་ཡིན་ན། བཟང་ང་ཟེར་ནས་དམིགས་བསལ་ང་ལ་དེ་འདྲའི་ད་དམིགས་བསལ་ད་འདི་རེད། གཙོ་བོ་ཅིག་ད་མི་ང་རང་ལ་ཚོར་བ་ད་ཤུགས་ཆེན་པོ་བྱུང་མ་སོང་མ་གཏོགས་2009་ལ། ད་ལས་བྱེད་སྡེ་ཚན་དང་འགན་འཛིན་སྡེ་ཚན་ཡོད་རེད་བ། འགན་འཛིན་སྡེ་ཚན་གྱི་ད་ལས་བྱེད་གཟེངས་སུ་ཐོན་པ་རེ་གི་གསོལ་རས་དེ་ང་ལ་རག་རེད། དེ་དུས་ང་ད་ཕ་གིའི་མངོན་དགའ་སློབ་གྲྭའི་གི་འགན་འཛིན་བྱས་ནས་བསྡད་ཡོད་རེད། དེ་དུས་ཙམ་པ་ཨ་ནི་ལོ་རེ་ལོ་རེ་ལ་ལས་བྱེད་ཀྱི་ད་གཟེངས་སུ་ཐོན་པའི་གི་ལས་ཀ་བྱེད་མཁན་དེ་ཨ་ནི་འགན་འཛིན་སྡེ་ཚན་ཟེར་དུས་ཙམ་པ་དྲུང་ལས་ནས་ཀྱི་དྲུང་ཆེ་བར་དུ་རེད་བ། སྐབས་དེ་དུས་ང་ཟུང་དྲུང་ཡིན་པ་ཡོད་པའི་ཅིག་གནས་རིམ་དེ་ཨ་ནི་དྲུང་ཆེ་རྣམ་པ་ཚོ་ཡོད་རེད། ཡང་ང་ལ་རག་པ་དེ་གི་ཅིག་ཨོ་ད་ལས་ཀ་དེ་བྱས་ནས་འབྲས་བུ་ཅིག་ཐོན་སོང་བསམ་པའི་གི་དེ་མ་ཡང་ཚོར་བ་རུ་ཤུགས་ཆེན་པོ་ཅིག་དགའ་སྣང་རུ་ཞིག་འདི་ལྟ་མ་བྱུང་། ད་འདི་བརྗེད་དུ་མ་རུང་ངེས་ཀྱི་གནས་ཚུལ་ཅིག་མ་ཞུ་ནས་གི་མ་འགྲིག་ག་མི་འདུག་བ། ཅིག་མི་ལས་བྱེད་སྡོམ་ནག་པོ་དེའི་དཀྱིལ་ནས་དེའི་ནང་ནས་འགན་འཛིན་སྡེ་ཚན་གྱི་ལས་བྱེད་ནང་ནས་གི་ཡང་ང་ལ་ཡིན་མིན་གཟེངས་རྟགས་གནང་ང་དེ། ང་རང་གི་ཞབས་ཕྱི་ཧུར་ཐག་པ་དང་ཞུ་བའི་འབྲས་བུ་རེད་བསམ་ས་ཚོར་སྣང་དེ་ཡོད། ཨ་ནི་མི་ཕ་མ་སྤུན་ཀྱག་ཚོ་ད་ཡིན་ད་ཡིན། སྔོན་འགོག་ལས་ད་ལྟ་ཅིག་སྔོན་མ་ཡང་སྔོན་འགོག་སློབ་གྲྭ་ནང་ཕྱག་ལས་གནང་འདུག་ལ། སྔོན་འགོག་སློབ་གྲྭ་ད་གཙོ་བོ་དེ་དབང་པོ་སྐྱོན་ཅན་རེད་ཀྱི་རེད། རེད་རེད་རེད། སྐབས་དེ་དུས་ཡང་སྐུ་ངོ་གིས་ཅིག་ད་ཏན་ཏན་གྱི་དཀའ་ངལ་མང་པོ་འཕྲད་ཡོད་ཀྱི་རེད་ཅིག་དེ་དཀའ་ངལ་དེ་དག་ལ་ཡང་གདོང་ལེན་གནང་ཕྱོགས་རེད་ཅིག་སྐུ་ངོ་གིས་སྔོན་འགོག་སློབ་གྲྭ་ལ་ཅིག་སྤྱི་ཡོངས་ཀྱི་ཉམས་མྱོང་བརྗོད་རོགས་དེ་གསུངས་པ་ཡིན། སྔོན་འགོག་སློབ་གྲྭ་ལ་ཞུས་པ་ཡིན་ན་ད་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀའི་སྟངས་འཛིན་འོག་ལ་འཕྲོད་བསྟེན་ལས་ཁུངས་ཕར་བཏང་གནང་རེད། ང་ལ་ཆ་མཚོན་པ་ཡིན་ན་དབང་པོ་སྐྱོན་ཅན་སྒང་ལ་ངས་སློབ་སྦྱོང་རྒྱབ་ལྗོངས་གང་ཡང་ཡོད་མ་རེད། ད་ངས་ནམ་རྒྱུན་ནས་ཀྱི་གཞོན་པ་ཚོ་ལ་ད་ག་རང་ཞུ་གི་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཚོ་རེད། གཞུང་ཞབས་གནང་མཁན་ཚོ་གར་ཐང་གོ་ཆོད་རུ་བྱེད་དགོས་ཀྱི་རེད། ངས་སློབ་སྦྱོང་འདི་བྱས་ང་འདིའི་སྒང་ལ་ལས་ཀ་བྱས་ནས་བསྡད་ཀྱི་ཟེར་ཡ་དེ་ཕལ་ཆེར་ཁག་པོ་རེད། དེ་རིང་འདི་ལ་འཛིན་སྐྱོང་གི་ལས་ཀ་ཅིག་བྱས་བསྡད་ཡོད་རེད། སང་ཉིན་ཡང་དབང་པོ་སྐྱོན་ཅན་སྡེ་ཚན་ཅིག་ལ་སླེབས་བསྡད་རེད། ད་མི་ག་རེ་བཀོད་སྒྲིག་གནང་ང་འདི་ལ་བཅར་བྱས་བྱས་ཨ་ནི་སོ་སོ་ཉམས་མྱོང་བསགས་ཀྱི་བསགས་ཀྱི་ཤེས་ཀྱི་ཤེས་ཀྱི་འདི་འདྲའི་གི་གནས་སྟངས་ཅིག་རེད། དཔེར་ན་ཕ་གིའི་སྔོན་འགོག་སློབ་གྲྭ་ལ་སླེབས་དུས་ཙམ་པ་སྤུ་གུ་མང་ཆེ་དབང་པོ་སྐྱོན་ཅན་རེད། མང་ཆེ་ཟེར་ནས་ཚང་མ་དབང་པོ་སྐྱོན་ཅན་རེད། ཚད་འདི་སྤུ་གུ་50་ཐམ་པའི་ཚད་རེད། འདི་ཡི་གི་ཕ་གི་གཏན་འཇགས་སློབ་གྲྭ་རང་ཉིན་མོའི་སློབ་གྲྭ་མ་རེད། སྤུ་གུ་ཚང་མ་སློབ་གྲྭར་གཏན་དུ་བསྡད་དགོས་པ་རེད། ཨ་ནི་མི་ཕ་མའི་གི་ཚབ་ལ་ཡ་ཕ་ཚབ་མ་ཚབ་ཡོད་རེད། སློབ་ཁྲིད་གནང་མཁན་རྒན་ལགས་ཚོ་ཡོད་རེད། ཨ་ནི་ང་ཚོ་འཛིན་སྐྱོང་གི་ལས་བྱེད་ཚོ་ཡོད་རེད། དེ་ནས་གི་ཕྱི་བཅོས་བཟོ་ལྟ་བ་ཕི་ཟོ་ཐེ་ར་པི་སི་ཡོད་རེད། སྨན་པ་ནར་སི་ཡོད་རེད། སྨན་ཞབས་འོ་འདི་གས་བྱས་བྱས་ཕ་གིར་སླེབས་དུས་ཙམ་པ་ད་བཀའ་དྲིན་ཆེ་ཅིག་ལ་ང་ཚོའི་གི་གཞུང་གི་དབང་པོ་སྐྱོན་ཅན་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་ཚོའི་གི་གཏན་འཇགས་སློབ་གྲྭ་དེ་གཅིག་མ་ཞིག་མེད་དུས་ཙམ་པ་དེ་ལས་ང་ཕ་གིར་ལོ་7་ཞབས་ཕྱི་ཞུས་པ་རེད། འགན་འཛིན་བྱས་ནས་ལོ་7་གྱི་རིང་ལ་ཡ་ཕྱི་རྒྱལ་ནས་ཀྱི་དམིགས་སུ་བཀར་ནས་དམིགས་བསལ་དགོས་མཁོ་ཅན་རང་གི་སྒང་ལ་ཡ་སློབ་སྦྱོང་ཐོན་བཞག་པ། ཡང་མིན་ན་ཕྱག་ལས་གནང་བཞིན་པ། ཡང་མིན་ན་ཕྱག་ལས་གནང་དེ་ནས་ཀྱི་རྒན་ཡོལ་ཐོན་ཟིན་པ་དེ་འདྲའི་གི་དང་བླངས་ཞབས་ཕྱི་ཞུ་མཁན་དཔེ་མང་པོ་སླེབས་མྱོང་། སླེབས་མྱོང་། ཕ་གིར་སླེབས་ནས་ཁ་ཤས་ཟླ་བ་1་བཞུགས་ཀྱི་འདུག་ཁ་ཤས་ཟླ་བ་3་བཞུགས་ཀྱི་འདུག་ཁ་ཤས་ཡང་ལོ་རེ་རེ་ལ་ཡ་ཟླ་བ་2་2། དེ་འདྲའི་གི་རིགས་གཅིག་རྐང་འཛིན་ཁོ་རང་གི་ཤེས་ཡོན་ཅན་དེ་འདྲའི་ཕེབས་ཡོང་དུས་ཙམ་པ་ཨ་ནི་ཁོ་ཚོས་གི་ང་ཚོའི་གི་ཕ་མ་ཚོ་ལ་བསླབ་ཡ་རེད། རྒན་ལགས་ཚོ་ལ་སློབ་ཁྲིད་གནང་ཡ་རེད། ཨ་ནི་ཞོར་ཞོར་ལ་ང་རང་ཡང་ཕ་གིར་དོ་སྣང་བྱས་བྱས་དེ་འདྲས་བྱས་བྱས་ཨ་ནི་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་ཤེས་ཀྱི་ཤེས་ཀྱི་དེ་འདྲས་བྱས་བྱས་ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་གང་ཐུབ་ཅི་ཐུབ་རུ་ཅིག་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་བསམ་བསམ་གི་གནས་སྟངས་དེ་བྱུང་། ད་ང་ཚོ་ཕ་གིའི་ནང་ལ་ཡ་སྟབས་ཡག་ཟེར་ནས་གི་མིག་གི་དབང་པོ་སྐྱོན་ཅན་ཟེར་བ་རེད། ལོང་བ་ཅིག་མེད། ད་ད་ལྟ་བསམ་བློ་བཏང་དུས་ཙམ་པ་ལོང་བ་མེད་པ་དེ་གི་སློབ་གྲྭ་ལ་ཡག་པོ་བྱུང་ཤག་བསམ་ས་རེད། གང་ཟེར་ན་ལོང་བ་ཅིག་ཡོད་པ་ཡིན་ན་ད་འདི་ལ་དཔག་པའི་ཡང་ཆ་རྐྱེན་བསྐྲུན་དགོས་རེད་བ། དཔེར་ན་མིག་མཐོང་གི་མེད་དུས་ཙམ་པ་རྩིག་པ་ལ་ཡ་འབུར་དོན་འདྲ་མ་འདྲ་བཏོན་ནས་ལག་པ་འཆང་ནས་འགྲོ་ཐུབ་ཡག་གི་དེ་བཟོ་དགོས་རེད། དེ་ནས་ཞྭ་ལའི་སྒང་ལ་འབུར་དོན་འདྲ་མི་འདྲ་བཏོན་ནས་འདི་འདྲས་འགྲོ་དགོས་ཡ་མ་གཞི་ཕར་ཡང་མིན་ན་མི་གཅིག་ཁྲིད་མཁན་ཅིག་བཞག་དགོས་རེད་བ། ང་ཚོ་ལ་ང་བསྡད་པའི་གི་རིང་ལ་ཡ་མིག་གི་ལོང་བ་བཅས་མེད། གཞན་དག་ད་རྐང་པ་གོམ་པ་རྒྱག་མ་ཐུབ་མཁན་ཟེར་བ་རེད། དཔེར་ན་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་ཌའུན་སིན་ཌོམ་ཡོད་རེད། ཌིས་ལེག་སི་ཡ་ཡོད་རེད། དེ་ནས་ཀྱི་མེན་ཊ་ལི་རི་ཊར་ཌེཌ་ཡོད་རེད། ཕི་ཟི་ཀལ་ད་ཡིན་ཡིན་བྱས་དེ་འདྲའི་གི་ཡོད་དུས་ཙམ་པ་ཁོ་དངོས་གནས་ཅིག་གི་སོ་སོས་གི་སྦྱང་གི་སྦྱང་གི་ཤེས་ཀྱི་ཤེས་ཀྱི་ཅིག་ཞབས་ཕྱི་ཞུ་ཡ་དེ་གི་ཨ་ནི་གང་ཐུབ་ཐུབ་ཅིག་ཞུ་ཐུབ་སོང་བསམ་བསམ་རོ་ཅིག་དེ་འདྲའི་ཡོད་ནའོ། འོ་ད་ལྟ་ཉེ་ཆར་སྤྱི་ཟླ་5་པའི་གྲོས་ཚོགས་སྐབས་ལ་ཡ་ཅིག་ད་སྐུ་ངོ་བཀའ་བློན་དུ་འོས་འདེམས་བྱུང་བ་ར་ལ། དེའི་ཐོག་མར་གནས་ཚུལ་དེ་སྐུ་ངོ་ཤེས་རྟོགས་བྱུང་བའི་སྐབས་ལ་ཡ་སྐུ་ངོ་སྒེར་གྱི་ཚོར་བ་ག་རེ་བྱུང་། ཐོག་མར་གནས་ཚུལ་ཟེར་ནས་གི་ད་སྐབས་དེ་དུས་མི་དེའི་སྔོན་ནས་གི་སྐུ་ངོ་སྲིད་སྐྱོང་གིས་བཀའ་འདྲི་གནང་པ་རེད། ཐུགས་རེ་ཞིག་གནང་པ་རེད། ཨ་ནི་ང་རང་གིས་ད་ཐུགས་ཕན་གསོས་པ་ཡིན་ན་ཞབས་ཕྱི་ཞུ་གི་ཡིན་ཟེར་བྱས། ཨ་ནི་མ་གིར་ལ་དེའི་ཉིན་མོ་དེ་ད་ང་ཚོས་ཤེས་ཀྱི་ཡོད་རེད། མ་གིར་ལ་ཡ་འོས་འདེམས་གནང་གི་ཡོད་པའི་དུས་ཚོད་དེ། ཨ་ནི་ཐོག་མར་དེ་ལ་དངོས་གནས་བྱས་ན་དུས་ཚོད་དེ་ཆུ་ཚོད་1་དང་ཕྱེད་ཀའི་ཉིན་མོ་1་དང་ཕྱེད་ཀ་ལ་ཨ་ནི་དབུ་འཛུགས་གནང་ཡག་ཡིན་ནའི་ལས་རིམ་དེ་མར་ནར་ཕྱིན་བྱས་ཨ་ནི་ཆུ་ཚོད་3་པ་བར་དུ་ཕྱིན་སོང་བ། དེ་དུས་ཙམ་པ་ད་བལྟས་ཡོང་དུས་ཙམ་པ་མང་མོས་ད་ཡིན་ཡིན་རེད་ཤག་མང་མོས་རེད། ཨ་ནི་གནས་ཀྱི་ད་ ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་སོང་བསམ་ས་རེད་ཞུ་མ་ཟད། ཡང་དམིགས་བསལ་གྱི་ཅིག་དགའ་སྣང་རུ་ད་ང་བཀའ་བློན་ཆགས་སོང་བསམ་པའི་གི་ཅིག་དེ་འདྲའི་ད་དམིགས་བསལ་མ་བྱུང་། ག་རེ་ཟེར་ན་ད་ལོ་མང་གྲྭ་སར་ཞབས་ཕྱི་ཞུས་རེད། ལོ་2་ཙམ་མ་ཅིག་བགྲེས་ཡོལ་དུས་འགྲོ་དགོས་རེད། ཨ་ནི་ཞབས་ཕྱི་ཞུ་བའི་གོ་སྐབས་དེ་རག་རེད། ད་ཡིན་ནའི་གི་ཡང་བསྐྱར་གི་མི་བཀའ་བློན་གི་གོ་སྐབས་ཅིག་རག་པ་དེ་གི་ཡང་ཅིག་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡག་གི་གོ་སྐབས་རག་པ་དེ་གི་དེ་ཡག་པོ་བྱུང་སོང་བསམ་ས་རོ་ཅིག་མ་གཏོགས་ཡང་དམིགས་བསལ་གྱི་དགའ་སྣང་ཅིག་ཤུགས་ཆེན་པོ་རུ་བྱོས་རོགས་དེ་འདྲའི་དམིགས་བསལ་གང་མེད་མ་བྱུང་ནའང་། སྐུ་ངོ་ད་དེའི་རྗེས་ལ་ཡ་དེ་བཀའ་འདྲི་ཞུ་འདོད་བྱུང་སོང་། ད་སྐུ་ངོ་ཡིན་པ་ཡིན་ན་ད་ད་ལྟ་བར་དུ་ཡ་ཅིག་འགན་བཞེས་ནས་དུས་ཚོད་ཐུང་ཐུང་ཞིག་མ་རེད་ལ། ཨ་ནི་ད་ལྟ་བར་ཡང་ཅིག་བཀའ་བློན་ཆ་ནས་ཡང་ཅིག་ཟླ་བ་1་ལྷག་ཞིག་ཕྱིན་བསྡད་ཡོད་ར་ལ། སྐུ་ངོ་མཆོག་གིས་ད་ལྟ་དུས་ཡུན་འདིའི་རིང་ལ་ཡ་དམིགས་བསལ་གྱི་ད་ལྟ་བཀའ་བློན་གནང་བའི་དུས་ཡུན་འདིའི་རིང་ལ་ཡ་ཅིག་གནད་དོན་གཙོ་བོ་འདི་ག་ལ་ཡ་ཤུགས་སྣོན་རྒྱག་དགོས་བསམ་པའི་དེ་འདྲའི་ཡང་གནད་དོན་ཁ་ཤས་ཏན་ཏན་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ཡང་འདི་ག་རེ་བྱས་ཡོད་ན། ད་ལྟ་དེ་རེད། ད་འགན་འཁྱེར་ནས་ཏ་རིག་3་ནས་ད་ཅི་ཞུས་པ་ནང་བཞིན་ཏ་རིག་3་ནས་དེ་རིང་ཏ་རིག་1་རེད། ཉི་མ་2་ཙམ་ཕྱིན་པ་ཞིག་ཟླ་བ་1་འགྲོ་བ་རེད་བ། ད་དེ་རིང་ལ་གཙོ་བོ་དེ་དེ་རེད། ད་ལྟ་ཆོས་རིག་ལས་ཁུངས་ནང་ལ་ལས་གཞི་གསར་པ་དེ་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་ཅིག་ཡོད་རེད། ད་དེ་ཐུགས་རེ་ཞེ་པོ་སྐྱོན། ད་དེང་དུས་དང་མཐུན་པའི་གི་ལས་གཞི་རང་ཆགས་བསྡད་ཡོད་རེད། འདིའི་ནང་ལ་ལས་ཀ་བྱེད་མཁན་དེ་གྱད་དེ་ཡང་སྤྱིར་བཏང་གི་ལས་བྱེད་དང་མ་འདྲ། ང་ཚོ་དམིགས་བསལ་ཀམ་པུ་ཊར་ཁོ་རང་སྒང་ལ་ཤེས་མཁན་གྱི་དཔེར་ན་སོཕ་ཊི་ཝེར་ཨིན་ཇི་ནི་ཡར་དེ་འདྲའི་གི་ང་ཚོ་ལས་བྱེད་དེ་འདྲ་ཡོད་རེད། བྱེད་དུས་ཙམ་པ་ངས་འདིའི་སྒང་ལ་སྤྱིར་བཏང་གི་ལས་དོན་ད་ཨ་ཅང་ཅང་ཡིན་ནའི་གི་དམིགས་སུ་བཀར་ནས་ད་གྲངས་འཛིན་དཔེ་མཛོད་དེ་དེ་སྔ་བཀའ་ཤག་གི་ཐུགས་རེ་གནང་ང་དགོངས་པ་གཞིར་བཟུང་ང་ཚོས་གང་བྱེད་ཤུགས་ཅིག་རྒྱག་དགོས་བསམ་བསམ་དེ་ད་ཏན་ཏན་ཡོད་ནའོ། ད་སྐུ་ངོ་ཡིན་པ་ཡིན་ན་ད་ཆོས་རིག་བཀའ་བློན་ཆགས་བསྡད་ཡོད་རེད་ལ། ད་ནམ་རྒྱུན་བཀའ་རྒྱུན་ནང་ལ་ཡ་ཅིག་མང་ཚོགས་ནང་ལ་ཡ་ཅིག་བཤད་སྲོལ་ལ་ད་བོད་ཀྱི་རྩ་དོན་དེ་གནས་པ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་དེ་སྐད་ཡིག་དང་བཅས་པ་དེ་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་གསུངས་བསྡད་ཡོད་རེད་ལ། སྐུ་ངོ་མཆོག་གིས་དེ་ཅིག་ག་ཚོད་ཅིག་སྐུ་ངོ་གིས་དེ་ལ་ཡ་དགོངས་པ་བཞེས་སྟངས་རེད། ངོས་འཛིན་བྱེད་སྟངས་རེད། ཅིག་ག་ཚོད་ཅིག་གལ་ཆེན་པོ་གཟིགས་ཡིན་ན། ཨ་ནི་སྐུ་ངོ་མཆོག་གིས་དེ་ཆོས་ལས་ཁུངས་ངོས་ནས་ཡང་དེའི་ཐོག་ལ་ཡ་འགན་ག་ཚོད་ཅིག་ཡོད་གཟིགས་ཡིན། རེད། ད་དེ་ཞུ་མ་དགོས་པ་རེད། ཆོས་དང་རིག་གཞུང་སྐད་ཡིག་དེ་ད་རྩ་ཆེན་པོ་རེད། དཔེ་མི་སྲིད་རྩ་ཆེན་པོ་རེད། ལྷག་པར་དུ་ང་ཚོ་མི་རིགས་གཅིག་ལ་ཆ་བཞག་པ་ཡིན་ན་སྐད་དང་ཡི་གེ་དེ་མེད་པ་ཡིན་ན་ཚར་ཚར་བ། མི་རིགས་དེ་ཡོང་ཡག་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ད་ཡིན་ཡིན་བྱས། དེའི་སྔོན་ནས་ཀྱི་ད་ང་ཚོ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ཁོངས་སུ་གཏོགས་པའི་གི་དགོན་སྡེ་གྲྭ་ཚང་290་གོ་གྲངས་ཡོད་རེད། འདི་གྱད་འདི་གི་མི་ཐུགས་འགན་གཙོ་བོ་བཞེས་ནས་ང་རང་ཚོའི་ཆོས་ཀྱི་དཔེར་ན་ད་བསླབ་པ་སློབ་གཉེར་གནང་ཡ་འདི་གྱད་འདི་ཆ་ཚང་མི་དགོན་པ་ཚོས་ཐུགས་འགན་བཞེས་ནས་ཧྲ་ཏག་ཏག་གནང་བཞུགས་ཡོད་རེད། འདིའི་སྒང་ནས་ཀྱི་དཔེར་ན་ད་རིག་གཞུང་ལ་ཆ་བཞག་པ་ཡིན་ན་དཔེར་ན་ང་ཚོའི་གི་ཁོངས་སུ་གཏོགས་པའི་བོད་ཀྱི་དཔེ་མཛོད་རེད། ནོར་བུ་གླིང་ག་རེད། ད་ག་ནང་བཞིན་བོད་ཀྱི་ཟློས་གར་རེད། འདི་གྱད་འདི་གི་ད་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་བྱས་ཀྱི་བཞུགས་ཡོད་རེད། ཨ་ནི་ཁ་སང་བཀའ་བློན་བདམས་པ་དང་ང་ཚོ་དེ་ཁོ་ན་ཚོ་ཁྱབ་ཁོངས་ཀྱི་རྡ་རམ་ས་ལ་ལ་ཡོད་པའི་གི་ཉེ་འཁོར་གྱི་ཁྱབ་ཁོངས་འདི་ཡའི་ཆ་ཚང་ཅིག་དེ་ཕེབས་བྱས་མི་འཚམས་འདྲི་ཞུ་ག་ཕེབས་གནང་སོང་། དེ་དུས་ཁོང་ཚོ་ལ་ཞུ་རྒྱུ་བྱུང་། ད་ཆོས་རིག་ལས་ཁུངས་ཀྱི་ལས་འགན་མ་སོང་ནས་གཙོ་བོ་དེ་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཞུ་ཡ་དེ་རེད། ཡང་འདིའི་ནང་ནས་ཀྱི་མི་ནང་པའི་ནང་ཆོས་འདི་གྱད་དེ་ད་མི་ཁོངས་སོ་སོའི་དེ་དགོན་པ་ཚོས་ཀྱི་ཐུགས་འགན་བཞེས་བྱས་ད་ལྟ་བར་དུ་ཧྲ་ཏག་ཏག་ཡོད་རེད། མ་འོངས་པ་ལས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། ཤུགས་སྐྱོན་རོགས་གནང་ཞེས་ཞུས་པ་ཡིན། ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཀྱི་མི་མཐུན་རྐྱེན་རོགས་ག་རེ་ཞུ་དགོས་བྱུང་ནས་ང་ཚོ་འབད་རྩོལ་ཞུ་གི་ཡིན། དེ་ནས་ཀྱི་རིག་གཞུང་བསྟི་གནས་ཚོ་ལ་ད་ག་རང་ཞུས་པ་ཡིན། མི་ཁོ་རང་ཚོས་ཀྱི་ད་གང་ཅི་ཚང་མས་ཕྱར་གྲུ་མཉམ་དུ་གནང་ན་མ་གཏོགས་བཀའ་བློན་གཅིག་ཡིན་ཟེར་ཅིག་བཀའ་བློན་གྱི་གང་དགོས་ཀྱི་ཡོང་ཡ་ཡོད་མ་རེད། ད་དྲུང་ཆེ་གི་ཅིག་གང་དགོས་ཡོང་ཡ་ང་ཚོ་ཚང་མས་ཧ་རུ་བ་རུ་གནང་དགོས་རེད་ཟེར། རིག་གཞུང་འདི་ད་སྲོག་རྩ་རང་རེད། རིག་གཞུང་འདི་ད་ལྟ་རྒྱ་ནག་ལ་ཆ་བཞག་པ་ཡིན་ན་ད་དེ་རིང་ནས་ཀྱི་ཁྲིམས་གཅིག་ལག་ལེན་བསྟར་དགོས་རེད། མིང་སྙན་པོ་ཞིག་བཏགས་ཡོད་དེ་ཡང་སྙིང་དེ་བོད་པའི་གི་རིག་གཞུང་རྩ་གཏོར་བཏང་ཡ་དེ་རེད། ཨ་ནི་སྤུ་གུ་ཆུང་ཆུང་མ་སློབ་གྲྭ་ལ་ཕ་མ་དང་ཁ་བྲལ་ནས་ཁྲིད་ནས་བོད་སྤུ་གུ་ཆུང་དུས་ག་ནས་རེད། བོད་པའི་རིག་གཞུང་དྲི་མ་ཙམ་ཡང་མ་ཡིན་པ་ལ་ཡ་འཚར་ལོངས་བྱེད་ཡག་གི་དམིགས་ཡུལ་ངན་པ་དེ་འདྲའི་འཁྱེར་ནས་ཡོད་རེད། ཨ་ནི་ང་ཚོ་དེ་ཆོས་རིག་ལས་ཁུངས་ཀྱི་ཆ་བཞག་པ་ཡིན་ན་ཉེ་ཆར་རང་ད་ལྟ་ང་ཚོ་གཞོན་སྐྱེས་ཚོ་ལ་རིག་གཞུང་གི་གོ་རྟོགས་སྤེལ་ཡག་གི་ལས་གཞི་ཅིག་དབུ་འཛུགས་ཚར་ཙམ་རེད། ས་རཱ་ལ་དབུ་འཛུགས་གནང་བ་རེད། འདི་ནང་བཞིན་བྱས་ད་ལྟ་ཉེ་ཆར་ཡང་ཉི་མ་གཅིག་གཉིས་སྔོན་ལ་ཡང་ཕྱི་རྒྱལ་ལ་ཡོད་པའི་གི་སྤུ་གུ་ཚོ་ཁོང་ཚོ་གི་དབྱར་ཁའི་གི་ཟླ་བ་གཅིག་གུང་སེང་དེ་བཏོན་རྗེས་ཟློས་གར་གྱི་སྒྱུ་རྩལ་སྦྱང་ག་ལ་ཡ་ཁ་སང་དབུ་འབྱེད་རང་གནང་ཐུབ་སོང་རེད། ཉི་མ་གཉིས་སྔོན་ནས། འོ་དེ་འདྲའི་གི་ད་ལས་གཞི་དེ་ཚོ་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཆོས་རིག་ལས་ཁུངས་ཀྱི་ག་རེ་ཐུབ་པ་དེ་ཆོས་རིག་ལས་ཁུངས་བྱས། ཨ་ནི་ཡང་ཚན་པ་སོ་སོ་སོས་ག་རེ་ཐུབ་པ་དེ་ཚན་པ་སོ་སོས་ད་ལྟ་བར་དུ་གནང་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ང་ཚོ་ཡར་རྒྱས་ལ་ཤུགས་ག་རེ་རྒྱག་དགོས་འདུག་ད་དེ་གལ་ཆེན་པོ་ཡིན་པ་དེ་བརྗོད་མེད་རེད། ཨ་ནི་དེའི་སྒང་ལ་ང་ཚོས་གང་ཐུབ་ཅི་ཐུབ་ཞུས་བསམ་པའི་གི་བསམ་བློ་དེ་བརྟན་པོ་ཡོད་ཞུ་བ་ཡིན་ནའོ། སྐུ་ངོ་ད་དེ་ནས་སྐུ་ངོ་སྒེར་དང་འབྲེལ་བའི་ཅིག་ལགས་སོ། དྲི་བ་ཞུ་བ་ཡིན་ན། ལགས་སོ། སྐུ་ངོ་མཆོག་ཅིག་ད་གཞུང་འབྲེལ་ཕྱག་ལས་མ་གནང་བའི་སྐབས་ལ་ཡང་སྐུ་ངོ་མཆོག་ནང་ལ་ཅིག་ག་རེ་གནང་དགོས་ཡོད་ན། ང་ཚོའི་ཅིག་མཐོང་བ་ལ་ཡང་སྐུ་ངོ་ཡང་སྒོར་གཞས་སྐྱོན་པའི་དེ་ཡང་གནས་འདི་འདྲ་གཟིགས་སོང་ལ། འོ་འདི་འདྲ་ཅིག་སྐུ་ངོ་གི་ཡང་དེ་ནམ་རྒྱུན་རྒྱུན་ལྡན་ནས་ཅིག་ག་རེ་བྱས་དགོས། སྤྱིར་བཏང་ནས་གི་ད་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ཟུང་དྲུང་དྲུང་འཕར་ཨ་ནི་དྲུང་ཆེ་གི་གནས་རིམ་ལ་སླེབས་ཡོང་དུས་ཙམ་པ། ནང་ལ་བསྡད་ནས་གི་གཞུང་གི་བསམ་བློ་བཏང་ནས་ལས་དོན་དཔེར་ན་དྲན་སོང་ན་ཐོ་རྒྱག་དགོས་ཡ། ད་ཡ་ད་དེང་སང་མི་འཕྲུལ་ཆས་སྤངས་རྟོགས་ཀྱི་ད་ལྟ་ལེབ་ཊོབ་དེ་ཚོ་ཡོད་དུས་ཙམ་པ་ལས་ཁུངས་དུས་ཚོད་ལ་བྱེད་མ་ཐུབ་པའི་ནང་ལ་ཁྱེད་ནང་ལ་བྱེད་ཡག་གི་ཆ་རྐྱེན་ཡོད་དུས་ཙམ་པ་ང་དུས་ཚོད་ག་ལ་གང་འཚམ་ཅིག་ལྷག་པར་དུ་བཀའ་དྲུང་ཡིན་དུས་ཙམ་པ་ངས་དུས་ཚོད་ག་ལ་གང་འཚམ་ཅིག་ནང་ལ་ཡ་ལས་ཁུངས་ཀྱི་ལས་ཀ་ཕྱི་པོ་བྱས་ནས་བསྡད་ཡོད། ཨ་ནི་ནམ་ཞག་རྒྱུན་དུ་ཆུང་ཆུང་སྒང་ནས་མི་སློབ་གྲྭ་ལ་ཡ་ཟློས་གར་ནང་ལ་ཡོད་རེད། ཨ་ནི་གཞས་ཞབས་བྲོ་འཁྲབ་ཡ་ལ་དགའ་པོ་ཡོད། དེ་འདྲའི་བྱེད་དུས་ཙམ་པ་དེ་ལ་ལས་ཀ་བྱེད་ཀྱི་ཅིག་ལ་ཡང་ང་ཚོ་དེ་ལྷག་དཀར་སྒོར་གཞས་ལ་ང་ཡོང་བྱས་བྱས་སྐབས་དེ་དུས་གཞས་འཁྲབ་ཀྱི་ཡོད། ད་དེ་གཞས་འཁྲབ་ཡ་གཅིག་པོ་མ་རེད། ཁོ་རང་སྤྲོ་སྣང་གི་དཔེར་ན་ལུས་རྩལ་ཆུ་ཚོད་2་རྩེས་ལབ་ན་རྩེ་ཡ་ཁག་པོ་ཡིན་འགྲོ། ད་གཞས་ཆུ་ཚོད་2་མོ་3་འཁྲབ་ལབ་ནས་གི་ཁོ་གཞས་སྐོར་ལ་སྣང་བ་དར་བྱས་རྐང་པ་ལག་པ་གཡུག་ཡོང་དུས་ཙམ་པ་གཟུགས་པོར་འཕྲོད་བསྟེན་ཕན་པོ་རེད། དངོས་གནས་ཏན་ཏན་ཕན་པོ་རེད་ཤག་ཆུ་ཚོད་2-3་ཅིག་དེ་ལ་གཞས་འཁྲབ་ལོག་འགྲོ་དུས་ཙམ་པ་ནམ་ཞག་རྒྱུན་དུ་ད་གནས་རིམ་མཐོ་པོ་ཡིན་དུས་ཙམ་པ་དཔེར་ན་གཟའ་སྤེན་པ་ཉི་མ་ལས་ཀྱི་བཀའ་དྲུང་ཡིག་ཚང་ནང་ལ་འཛུལ་བྱས་ངས་ཡ་གི་ལས་ཀ་བྱས་བསྡད་ཀྱི་ཡོད། ནང་ལ་ཅིག་ད་ག་བསྡད་ཡག་གི་དུས་ཚོད་རག་གི་མི་འདུག་དེ་ནས་ཀྱི་ཡང་དུས་ཚོད་རག་པ་ཡིན་ན་ང་ཀམ་པུ་ཊར་ལ་དབྱིངས་ཡོད། ད་ང་ཚོའི་སྐབས་ལ་སློབ་གྲྭ་ལ་ཀམ་པུ་ཊར་སྦྱང་ཡག་ཡོད་མ་རེད། ཀོ་ལེཇ་དང་ག་པ་ག་པ་ད་ལས་ཀ་བྱེད་དུས་གཞི་ནས་ཀམ་པུ་ཊར་དེ་སླེབས་རེད། ཨ་ནི་ལས་ཀ་བྱེད་ཀྱི་ཅིག་ཤེས་ཡོང་དུས་ཙམ་པ་ཡང་ཀམ་པུ་ཊར་གྱི་འདི་ནང་བསྡད་པ་ལ་ཡང་ཅིག་གི་ཨེག་སེལ་རེད། མའི་ཀྲོ་སོཕ་རེད། དེ་འདྲའི་ལ་ཡང་གསར་པ་རུ་དེ་འདྲའི་ཤེས་ཡག་འདུག་དེ་འདྲའི་ལ་ངས་དུས་ཚོད་ཟུར་དུ་བཏང་གི་ཡོད། གཞན་དུས་ཚོད་མང་ཆེ་དེ་ལས་ཀ་ལ་ཡ། ལྷག་པར་དུ་ང་ཚོ་སྒྲིག་འཛུགས་ཀྱི་ལས་ཁུངས་ཀྱི་ལས་ཀ་ལ་ཡ་བཏང་དགོས་ག་གི་འདུག་ཞེ་དྲག་དོན་གྱི་མི་འདུག་སྐུ་ངོ་གི་ནམ་རྒྱུན་ཅིག་སྒེར་གྱི་ལས་དོན་རེད། དེ་ག་ནང་བཞིན་གྱི་གཞུང་འབྲེལ་གྱི་ལས་དོན་རེད། དེ་གཉིས་ཀའི་ནང་ལ་ཡ་སྐུ་ངོ་གི་ནམ་རྒྱུན་ཅིག་སོ་སོ་གི་ཅིག་སྤོབས་པ་ཆེ་ཤོས་བྱས་ཡོད་པ་ཅིག་ཡོད་ར། དེ་འདྲའི་གི་ལས་དོན་དེ་འདྲ་ཡོད་ན། སྒེར་གྱི་ནས་རེད། གཞུང་དོན་གྱི་ལས་ཀ་དེ་འདྲ་ཡིན་ནས་རེད། ད་སྤོབས་པ་ཆེ་ཤོས་ཟེར་ནས་ཀྱི་ང་སྔོན་མ་སློབ་གྲྭ་འདི་ནས་ཕྲུ་གུ་ལྔ་ཅིག་གི་མི་ཚེའི་མདུན་ལམ་ཅིག་བཟོ་ཡག་གི་གོ་སྐབས་རག་སོང་། དེ་ང་སྤོབས་པ་ཆེན་པོ་ཞུ་ཡོད། སྐབས་དེ་དུས་གཟེངས་རྟགས་རག་ཡ་དེ་ཕལ་ཆེར་ངའི་ལས་བསྡོམས་ནང་ལ་འདི་བཀོད་འདི་ལ་བྱས་ནས་རག་མེད་འགྲོ་བསམ་ནས་ང་དོགས་པ་ཡོད་མ་གཏོགས། གཞན་དབང་པོ་སྐྱོན་ཅན་རེད། ང་ཚོའི་སྤྱི་ཚོགས་ནང་ལ་དབང་པོ་སྐྱོན་ཅན་ཟེར་དུས་ཙམ་པ་ད་ཕ་མ་ལ་ཡ་ལྗིད་ཁོག་རང་བསམ་བློ་བཏང་མ་ཤེས། འདི་གི་ད་ཁ་ཁུ་ཐུག་གི་མ་རེད་བསམ་ནས། ད་དུང་འདི་གསོ་ཡག་གི་དཀའ་ངལ་འཕྲད་ཀྱི་རེད་བསམ་ནས་བསམ་བློ་འདི་འདྲའི་འཁྱེར་བསྡད་མཁན་ལ། ད་ཁོང་ཚོ་ཕ་མ་ལ་བསྙེས་མ་དགོས་ཡ་སོ་སོ་སོ་གི་རྐང་པའི་སྒང་ལ་སོ་སོ་ལངས་བྱས་སོ་སོ་འཚོ་བ་སྐྱེལ་ཐུབ་ཡག་གི་གནས་ཚད་ཅིག་ང་ཚོ་བཟོ་ཐུབ་རེད། འདི་བཟོ་ཐུབ་པ་འདི་འདི་ང་སྤོབས་པ་རུ་ད་ག་ལ་གང་འཚམ་ཡག་པོ་བྱེད་ཐུབ་སོང་བསམ་ཡག་གི་འདི་ཡོད། ཨ་ནི་དམིགས་བསལ་ད་གཞན་དག་ངས་ཀྱི་ད་ལྟ་སྤོབས་པ་ཟེར་ནས་ཀྱི་ད་མི་གཞུང་གི་ཕྱག་ལས་ག་རེ་ཡོད་ནས་ངས་ཀྱི་ཧུར་ཐག་པར་ཐག་ཞུ་ཡིན་བསམ་པའི་གི་ད་མ་ཤེས་པ་ད་ཅི་ཞུ་བ་ནང་བཞིན་རེད། མ་ཤེས་པ་ད་དེ་འདྲའི་གི་མ་ཉོ་མ་ཤེས་ཡིན་ན་མ་ལས་འགན་ག་རེ་བཀོད་སྒྲིག་བྱས་པ་དེ་ངས་ཀྱི་ཧུར་ཐག་པར་ཐག་ཞུ་ཡིན་བསམ་པའི་སྤོབས་པ་དེ་ཏན་ཏན་ཡོད་ནོ། སྐུ་ངོ་གི་ད་མང་ཚོགས་ནང་ལ་ཡ་སྐུ་ངོ་སྐོར་ལ་ཡ་གང་ལ་ཙམ་ཤེས་རྟོགས་ཡོད་ཀྱི་རེད་བསམ་གྱི་འདུག་ཡང་དེ་ག་ནང་བཞིན་གྱི་སྐུ་ངོ་སྒེར་དང་འབྲེལ་བའི་གནད་དོན་མང་པོ་ཤེས་རྟོགས་ཡོང་གི་མ་རེད་ལ། སྐུ་ངོ་ལ་མཚོན་པ་ཡིན་ན་ཅིག་མང་ཚོགས་ནས་སྐུ་ངོ་གི་སྐོར་ལ་ཡ་ཅིག་ལྷག་པར་དུ་ཡ་སྐུ་ངོ་གི་སྐོར་ལ་ཡ་ཅིག་ལས་བྱེད་རྣམས་ཀྱི་ལས་བྱེད་རྣམ་པ་རེད། དེ་ག་ནང་བཞིན་གྱི་སྐུ་ངོ་ངོ་ཤེས་རྣམས་ངོ་ཤེས་ཚོས་ཀྱི་ཅིག་སྐུ་ངོ་དང་འབྲེལ་བའི་གནད་དོན་མ་ཤེས་པ་ཅིག་ཡོད་ར། ཁོང་ཚོ་ཤེས་རྟོགས་མེད་པ་ཅིག་གནད་དོན་ཅིག་གསུངས་པ་ཡིན་ན། མ་ཤེས་པ་དེ་འདྲའི་ད་གང་ཡོད་ཡིན། ད་ཤེས་མཁན་ཚོ་ནི་ཤེས་ཀྱི་རེད། མ་ཤེས་མཁན་ནི་ངོ་སྐོར་ཤེས་མ་རེད་བ། ཤེས་མཁན་དེ་ཚོ་ཤེས་ཀྱི་རེད། ད་མ་ཤེས་པ་དམིགས་བསལ་ང་ལ་ཞུ་ཡས་གང་ཡང་མེད། ག་ཟེར་ན། ཡང་སྒེར་གྱི་ནམ་རྒྱུན་རྒྱུན་ལྡན་ནས་ཡང་གནང་བསྡད་ཀྱི་འདུག་ཡིན་ནའི་རེད། ཡང་ཅིག་འདི་ཡོད་ཡིན། ད་ངའི་གཤིས་ཀ་རུ་དེ་འདི་རེད། ང་སྐད་ཆ་ཞེ་དྲག་བཤད་ཀྱི་མེད། གཤིས་ཀ་རུ་འདི་རེད། ད་མི་བཤད་དགོས་ཡག་གི་གནད་དོན་ཆགས་པ་ཡིན་ན། དཔེར་ན་ལས་ཁུངས་ནང་ལ་ཡིན་ནའི་རེད། བཤད་དགོས་ཡག་གི་གནད་དོན་ཅིག་ཆགས་པ་ཡིན་ན་མི་ལས་འགན་རེད། བཤད་དགོས་ཅིག་རེད་བ། ཡང་ད་མི་སོ་སོའི་གཤིས་ཀ་དང་སྤྱོད་པ་མ་འདྲ་ཡོད་རེད། ང་སྐད་ཆ་བཤད་ཡ་དེ་ཞེ་དྲག་གི་འདི་མེད། ག་བ་ག་སར་ཕྱིན་ཅིག་སྐད་ཆ་འདྲ་མི་འདྲ་བཤད་ཡ་དེ་འདྲའི་ང་རང་གཤིས་ཀ་མེད། ང་འཇམ་ཐིང་ངེ་ད་ཨིན་ཇིའི་སྐད་དང་མ་ཟེར་ནས་རི་ཛརབ་པར་སན་རང་ཡིན། འཇམ་ཐིང་ངེ་དེ་སོ་སོའི་ལས་འགན་དེ་བྱས། འདི་མ་གཏོགས་གཞན་དག་གི་ཅིག་གི་ད་མི་གྲོགས་པོ་རུ་གྲོགས་མོ་རུ་ཐག་ཉེ་པོ་དེ་འདྲ་ཡོད་ན་ཡང་སྐབས་དེ་ང་ཚོ་ཡ་ཅིག་ཕར་ཚུར་སྐད་ཆ་དེ་འདྲ་བཤད་མ་གཏོགས། གཞན་ནམ་ཞག་རྒྱུན་དུ་ངའི་གཤིས་ཀ་དེ་འཇམ་ཐིང་ངེ་བསྡད་མཁན་དེ་འདྲ་ཡིན། དེ་ད་དེ་མ་ཤེས་མ་གཏོགས་གཞན་དག་དམིགས་བསལ་ཞུ་ཡ་མེད། སྐུ་ངོ་གི་མི་ཚེ་ནང་ལ་ཡ་ཅིག་ད་བསླབ་བྱ་འདྲ་མི་འདྲ་ད་ཐོབ་ཡོད་རེད་བསམ་གི། དེ་ནང་བསླབ་བྱ་གལ་ཆེ་ཤོས་དང་ཅིག་བསླབ་བྱ་ཟུག་ཤོས་ཅིག་གསུང་བ་ཡིན་ན་སྐུ་ངོ། བསླབ་བྱ་གལ་ཆེ་ཤོས་དང་ཟུག་ཤོས་ཅིག་ད་དེ་རེད། ལས་ཀ་བྱས་ཡོང་དུས་ཙམ་པ་ལ། ལས་ཀ་བྱས་ཡོང་དུས་ཙམ་པ་ལ་བརྟན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། བརྟན་པོ་བྱས་ཏེ། ཧོལ་རྒྱུག་བྱས་བྱས་ཅིག་ལྷག་པར་དུ་དུས་ཚོད་ཐུང་ཐུང་ཅིག་ནང་ལ་བྱེད་དགོས་ཡ་དང་ཐག་གཅོད་ཡ་གི་གནད་དོན་འདི་འདྲ་ཡོད་པ་ཡིན་ན། ཧོལ་རྒྱུག་བྱས་ནས་ཕྱིན་པ་ཡིན་ན་ཡག་པོ་ཅིག་ཡོད་མ་རེད། ཁོ་སོ་སོའི་གི་བརྟན་པོ་བྱས་ངེས་པ་རྙེད་པའི་ཐོག་ནས། ངས་ནམ་ཞག་རྒྱུན་དུ་ལས་བྱེད་ཆུང་བ་ཚོ་ལ་འདི་ཞུ་གི་ཡོད། དཔེར་ན་བོད་ཡིག་ཅིག་ཟིན་བྲིས་རྒྱབ་ཀྱི་ཡོད་དུས་ཙམ་པ། དག་ཆ་མ་ཤེས་པ་ཡིན་ན་ཟུར་དེ་ལ་ལམ་རྒྱང་ལས་སླ་བཅོས་བྱས་བྱས་འདིའི་དག་ཆ་ག་རེ་རེད། འདིའི་དག་ཆ་ག་རེ་རེད་ཟེར། ཨ་ནི་འདི་ལབ་པ་དེ་འདིར་བྲིས། འདི་རྩ་བ་ཉིད་ནས་མ་བྱེད། དེང་སང་ཆ་རྐྱེན་ཡོད་རེད། ཚིག་མཛོད་ཡོད་རེད། ཚིག་མཛོད་ནང་ལ་བལྟས། ཕ་གིས་སྐད་ཆ་དྲིས་མ་དྲིས་ལབ་ཀྱི་མེད། སྐད་ཆ་དྲིས་ཡིན་ནའི་འདི་ལས་ལྷག་ག་སོ་སོས་ཀྱི་ཞིབ་འཇུག་བྱས་ནས་དག་ཆ་མ་ཤེས་པ་དེ་ཚིག་མཛོད་ནང་ལ་འོ་འདི་རེད་ཤག་བསམ་པའི་ངེས་པ་རྙེད་པའི་ཐོག་ནས་དེ་ནི་བྲིས། ཨ་ནི་འདི་བྲིས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་རེད་མ་གཞི། སྐད་ཆ་དྲིས་ཕར་ཕྱོགས་དེ་གི་ནོར་འཁྱོག་ཅིག་ད་རྐང་བཙུགས་ནས་ད་ལབ་ཀྱི་མ་རེད་དེ། ནོར་འཁྱོག་ཅིག་སླེབས་ནས་ཁྱེད་རང་གིས་བྲིས་པ་ཡིན་ན་རྗེས་མ་འདི་ནོར་ཤག་ལབ་ན་ཨ་ནི་ཡང་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་སོ་སོས་འགན་མ་འཁྱེར་བའི་བཟོ་འདྲ་ཅིག་ཨ་ལས་ཁོས་ལབ་སོང་མོས་ལབ་སོང་ཟེར་ཡག་གི་དེ་འདྲའི་ཏག་ཏག་བསྡད་ཀྱི་མ་རེད། དེ་ནང་བཞིན་གྱི་ལས་ཀ་ཆེ་ཆུང་ག་འདྲའི་བྱེད་ནས་ཀྱི་ཐག་མ་ཆོད་གོང་ནས་ལྷག་པར་དུ་འཛིན་སྐྱོང་གི་ལས་ཀ་ཐག་མ་ཆོད་གོང་ནས་ཀྱི་བརྟན་པོ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ། བརྟན་པོ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་དཀའ་ངལ་ཆུང་ང་ཡོད་རེད། བརྟན་པོ་མ་བྱས་བྱས་བྱས་ཧོལ་རྒྱུག་སྒང་ལ་བྱས་པ་ཡིན་ན་མ་འོངས་པ་ལ་ཡང་དཀའ་ངལ་འཕྲད་མི་སྲིད་པ་མ་རེད། འདི་འདྲའི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཡང་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། སྤྱིར་བཏང་སྒྲིག་འཛུགས་ནང་གི་རྩ་འཛིན་ལམ་སྟོན་ཡོད་རེད། སྒྲིག་གཞི་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་གཙོ་བོར་གྱུར་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་20་རྩ་གྲངས་ཡོད་རེད། འདིའི་སྒང་འཛིན་སྐྱོང་བཀའ་ཤག་དང་ཡང་ལས་ཁུངས་སོ་སོ་སོས་ཀྱི་རྩ་འཛིན་ལམ་སྟོན་དང་ལས་བྱེད་ཀྱི་ལམ་སྟོན་དེ་འདྲ་ཡོད་དུས་ཙམ་པ་ལས་བྱེད་ཚོས་ཀྱི་ལམ་སྟོན་ཁོ་རང་ལ་གཞི་བཞག་སྒྲིག་གཞི་རང་ལ་གཞི་བཞག་ནས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་རེད། ད་སྐུ་ངོ་མཆོག་གིས་དང་འབྲེལ་བ་ཞིག་ཡང་དྲི་བ་གཞན་པ་ཞུ་བ་ཡིན་ན། སྐུ་ངོ་མཆོག་གིས་ཅིག་བཟའ་ཟླ་རེད། བཟའ་ཟླ་ག་རེ་གནང་གི་ཡོད་མེད་རེད། དེ་ག་ནང་བཞིན་གྱི་སྐུ་ངོ་གི་ཕྲུ་གུ་རེད། དེ་ག་ནང་བཞིན་གྱི་ཁོང་ཚོས་ཀྱི་ཅིག་ག་ཞུ་རེད། སྐུ་ངོ་བཀའ་བློན་དུ་འདེམས་ཐོན་བྱུང་བའི་སྐབས་ལ་ཡང་ཁོང་ཚོས་ཀྱི་ཅིག་ཚོར་བ་ཡོད་ར་ངོ་སྤྲོད་ཞུ་ཡ་ག་ཞུ། རེད། ངའི་བཟའ་ཟླ་ད་ལྟ་ཚོང་ཁང་ཆུང་ཆུང་ཡོད་རེད་རྡ་ཤོད་ལ། དེ་སྔ་ཡིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་ནང་ལ་ལས་ཀ་བྱས་པ་རེད། ལས་ཀ་བྱས་ཨ་ནི་དེ་ནས་སྤུ་གུ་བྱུང་། སྤུ་གུ་སྐྱེས་དུས་ཙམ་པ་ཨ་ནི་ལས་ཀ་ཡོང་ཡ་མི་འདུག་ཟེར་བྱས་ནང་ལ་བྱས་ཨ་ནི་ནང་གི་ཨ་མ་རང་བྱས་བསྡད་རེད། ད་དེ་ལ་རྡ་རམ་ས་ལ་སླེབས་ནས་ད་ལྟ་ལོ་ཁ་ཤས་ཕྱིན་སོང་། ཚོང་ཆུང་ཆུང་དེ་འདྲ་བརྒྱབ་བསྡད་ཡོད། ཨ་ནི་བཟའ་ཟླ་ལ་ཆ་བཞག་པ་ཡིན་ན་ད་དེ་འདྲས་བྱས་བྱས་བཀའ་བློན་ལ་ཡ་འདེམས་ཐོན་གནང་ཡ་གི་བཀའ་འདྲི་གནང་གི་འདུག་ཞུ་དུས་ཙམ་པ་ད་ཁྱེད་རང་གི་བསམ་བློ་བཏང་ཡ་རེད། ང་མི་ལབ་ཡ་གང་ཡང་མེད། ད་ལྟ་བར་དུ་ལོ་མང་གྲངས་ཚད་ཞབས་ཕྱི་ཞུས་རེད། ངས་བྱེད་མ་བྱེད་ལབ་ཁྱེད་རང་ག་རེ་བསམ་བློ་བཏང་ནས་ང་མ་འགྲིག་མི་འདུག་བཟའ་ཟླ་གི་འདི་རེད་ཤག་བསམ་ཚུལ་དེ། ཨ་ནི་སྤུ་གུ་ལ་ངས་དམིགས་བསལ་སྐད་ཆ་དྲིས་མེད། སྤུ་གུ་ལ་བཀའ་བློན་ཆགས་ནས་ང་བཀའ་བློན་ཆགས་རེད་ཟེར་བྱས་ང་ཚོས་མ་ལབ་གོང་ནས་དེང་སང་དྲ་རྒྱའི་གི་དུས་ཚོད་ཡོད་དུས་སྤུ་གུ་ཚོས་མ་ཎི་ཡར་བཏང་ཡོང་གི་འདུག་པཱ་ལགས་བཀའ་བློན་ཆགས་ཤག་འཚམས་འདྲི་ཡོད་ཟེར་བྱས་སྤུ་གུ་ཚོ་སྤུ་གུ་གཉིས་ལ་དགའ་སྣང་འདུག་གཞན་དག་དམིགས་བསལ་གྱི་དེ་ཞུ་ཡ་གང་མེད། བཟའ་ཟླ་ཡིན་ན་ཁྱེད་རང་བསམ་བློ་བཏང་ལ་རེད། ཨ་ནི་གཞུག་གུ་ལ་ཐོན་སོང་ལབ་དུས་ཙམ་འོ་ད་དེ་ཡག་པོ་རེད། ཞབས་ཕྱི་ཞུ་དགོས་རེད། ཡ་ཞབས་ཕྱི་ཧུར་ཐག་པ་དང་ཞུ་དགོས་རེད་ཟེར་ཡ་མ་གཏོགས། སྐུ་ངོ་ད་དྲི་བ་མཐའ་མ་དེ་ཡིན། སྐུ་ངོ་ད་ད་ལྟ་ཆོས་རིག་བཀའ་བློན་འགན་བཞེས་ཏེ་ཡོད་ར་ལ། ལོ་ལྔ་རྗེས་ལ་ཆོས་རིག་བཀའ་བློན་གྱི་ལས་ཡུན་དེ་འཁྱོལ་འགྲོ་གི་རེད། མ་འོངས་པ་ལོ་ལྔ་རྗེས་ལ་ཡང་མང་ཚོགས་ནས་སྐུ་ངོ་གི་ཕྱག་ལས་གནང་སྟངས་སྐོར་ལ་ཡང་འགྲེལ་བརྗོད་གནང་སྟངས་དེ་འདྲ་སྐུ་ངོ་གིས་འགྲེལ་བརྗོད་གནང་བ་ཡིན་ན། ཅིག་མང་ཚོགས་ནས་འགྲེལ་བརྗོད་གནང་སྟངས་དེ་ལ་ཡང་སྐུ་ངོ་གི་བསམ་ཚུལ་རེ་རེ་བ་ག་ཚོད་ཟིན། ད་ད་ལྟ་ཆོས་རིག་བཀའ་བློན་གྱི་རྒྱུན་འདི་ལ་ངས་ད་ཅི་ཞུས་པ་ནང་བཞིན་རེད། ཧུར་ཐག་པ་ཐག་ཞུས་བསམ་བསམ་རུ་ཞུས། དེ་ནས་ཞུས་ནས་ཨ་ནི་མིན་ད་ལོ་ལྔའི་གཞུག་གུ་ལ་མཁྱེན་གྱི་རེད་བ། ཅིག་ལས་དོན་འགྲུབ་པ་ཡོང་སྲིད་ཀྱི་རེད། མ་འགྲུབ་པ་ཡོང་སྲིད་ཀྱི་རེད། ངས་འདི་བྱེད་དགོས། ངས་འདི་ཤེས་ཀྱི་རེད། བྱེད་ཀྱི་རེད་ཟེར་བྱས་ཁས་ལེན་ད་ལྟའི་ཆ་ལ་ཞུ་ཡ་དེ་སྔ་དྲགས་རེད། དེ་ལ་ལས་ཀ་ག་རེ་ཡོད་ནས་འདི་ཧུར་ཐག་པ་ཐག་ཞུས་ནས་ཨ་ནི་རྗེས་མ་མིན་ལས་བསྡོམས་གནང་ནས་ཀྱི་བོད་མི་སྤྱི་འཐུས་ལྷན་ཚོགས་ལ་ཡ་ལས་བསྡོམས་སྙན་སེང་ཞུ་དགོས་ཀྱི་ཡོད་རེད། ལོ་ལྔ་དེ་འཁྱོལ་ནས་ཨ་ནི་མི་མང་གིས་ད་དཔྱད་པ་གནང་ཡ་རེད། ད་དེའི་གི་བཀའ་བློན་གྱི་འགན་འཁྱེར་ནས་ཆོས་རིག་ལས་ཁུངས་ལ་ཡ་ཐུགས་ཕན་གསོས་སོང་། ཡང་གཅིག་གི་ཐུགས་ཕན་མ་གསོས་པ་དེ་འདྲས་བྱུང་སོང་། ག་འདྲས་བྱུང་སོང་། ད་དེ་མི་མང་དཔྱད་པ་གནང་ཡ་རེད་མ་གཞི་ངས་དམིགས་བསལ་ད་ལྟ་ཞུ་ཡ་གང་ཡང་མེད་ནོ། ལགས་སོ་ལགས་སོ། མཐའ་མ་དེ་ལ་སྐུ་ངོ་གིས་ཅིག་བོད་མི་མང་ཚོགས་རེད། དེ་ག་ནང་བཞིན་ལྷག་པར་དུ་ཡང་བོད་མི་གཞོན་སྐྱེས་རྣམས་ལ་ཡང་སྐུ་ངོ་གིས་བརྡ་ལན་ག་རེ། ད་དེའི་གོ་སྐབས་དེ་བརྒྱུད་བྱས་བྱས་ཁྱེད་རང་བཀའ་འདྲི་གནང་ཡ་དེ་ཡག་པོ་བྱུང་སོང་། ད་གཞོན་སྐྱེས་ཚོས་ཀྱི་ད་ལྟ་ང་རང་ཆོས་རིག་ལས་ཁུངས་ཀྱི་འགན་དེ་ཡོད་དུས་ཙམ་པ། སོ་སོའི་གི་སྐད། སོ་སོའི་གི་ཡི་གེ། སོ་སོའི་གི་གོམས་གཤིས་བཟང་པོ་དེ་གས་དེ་ལ་དོ་སྣང་གནང་རོགས་གནང་ཟེར་བྱས་ང་ད་རིང་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡིན། ལྷག་པར་དུ་ཕྱི་རྒྱལ་ལ་ཡོད་པའི་སྐུ་བགྲེས་པ་ཚོས་ཀྱི། སྤྱིར་བཏང་མི་ཚང་མ་ལ་ད་ཞུ་ཡ་ཡོད་མ་རེད་དེ། མང་ཆེ་ཅིག་གིས་ད་ཕ་ན་ཕ་ཐུག་ག་ད་ཐུག་ག་མི་འདུག་ག་རེ་ཟེར་ན་སྤུ་གུ་ཚོ་ཡིན་པ་ཡིན་ན་འཚར་ལོངས་བྱེད་ས་དེ་མི་རིགས་དབྱིན་ཇི་ཡིན་ན་དབྱིན་ཇི་མཉམ་དུ་ལ། ཨ་མི་རི་ཀ་ཡིན་ན་ཨ་མི་རི་ཀའི་མི་རིགས་མཉམ་དུ་བསྡད་དགོས་དུས་ཙམ་པ་བོད་སྐད་རྒྱབ་སའི་ཁོར་ཡུག་ཁོ་རང་ཞེ་དྲག་ཉུང་ཉུང་རེད། ནང་ལ་མཚོན་པ་ཡིན་ནའི་གི་ང་ཚོས་གི་ད་ནང་ལ་ཕ་མས་གི་བོད་སྐད་རྒྱག་དགོས་རེད་ཟེར་གྱི་གསུང་ཡག་ད་གསུང་བདེ་པོ་ཡོད་དེ། ཡང་ཕ་མ་ཕ་མས་གི་ལས་ཀ་ལ་ཡ་སྤུ་གུ་ལ་དུས་ཚོད་བཏང་ཡག་གི་གོ་སྐབས་དེ་ཉུང་ཉུང་དེ་འདྲ་ཡོང་སྲིད་ཀྱི་རེད། གང་ལྟར་ཡིན་ད་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་ཀྱི་སྐྱབས་མགོན་རིན་པོ་ཆེས་བཀའ་གནང་ནང་བཞིན་རེད། ཤ་དང་ཁྲག་དེ་བོད་པ་རང་ཡིན་དུས་ཙམ་པ་ཨ་ནི་དེ་འགྱུར་བ་བཏང་ཡ་ཡོད་མ་རེད་གསུངས་པ་ནང་བཞིན། ད་བོད་པའི་གི་ངོ་བོ་དེ་ང་ཚོས་ཟིན་དགོས་ཡ་དེ་སྔོན་མ་ང་ཚོའི་མི་རབས་རྒན་པ་ཚོས་ཀྱི་ཧྲ་ཏག་ཏག་ཟིན་ནས་ང་ཚོ་ལ་རྩིས་སྤྲོད་བྱུང་ཡོད་རེད། ད་ད་ལྟ་ང་ཚོའི་གི་འགན་དེ་ད་ལྟ་སྤུ་གུ་ཚོ་ལ་ཡ་ང་རང་ཚོའི་གི་གོམས་གཤིས་བཟང་པོ་དེ་དང་ཨ་ནི་སྐད་རིག་གཞུང་དེ་གས་དེ་ད་ཁྱེད་ཚོས་གི་མུ་མཐུད་ནས་དོ་སྣང་གནང་རོགས་གནང་། བོད་ཡིག་སྦྱང་རོགས་གནང་། བོད་སྐད་སྐྱོན་རོགས་གནང་། ཨ་ནི་སོ་སོའི་གི་གོམས་གཤིས་བཟང་པོ་དེ་ཚོ་བརླག་མ་བཅུག་བྱས་བྱས་བདག་པོ་ཡག་པོ་སྐྱོན་རོགས་གནང་བྱས་བྱས། ཕ་མ་ཚོ་ཡིན་ནའི་སྤུ་གུར་བསླབ་བྱ་སྐྱོན་རོགས་གནང་། སྤུ་གུ་ཚོ་ཡིན་ནའི་འདི་ནང་བཞིན་བསམ་བློ་བཏང་གནང་བྱས་བྱས། སོ་སོའི་རིག་གཞུང་དང་སོ་སོའི་མི་རིགས་ཀྱི་རྩ་བ་ཐུག་ས་དེ་སྐད་ཡིག་དང་རིག་གཞུང་ལ་ཐུག་བསྡད་ཡོད་རེད། འདི་མ་ཉམས་རྒྱུན་འཛིན་གནང་ཡག་གི་ང་ཚོ་ད་བོད་པ་ཚང་མས་ཀྱི་འགན་ཡོད་རེད། བོད་མི་སྒྲིག་འཛུགས་གཅིག་པོ་ཆོས་རིག་ལས་ཁུངས་གཅིག་པོ་གི་འདི་གནང་ཡག་གི་ཐུབ་ཀྱི་ཡོད་མ་རེད་ལ། མི་མི་རེ་ངོ་རེ་གི་དགོངས་པ་བཞེས་ནས་གནང་དགོས་ཡག་གི་ཕྱག་ལས་ཤིག་རེད། འདི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་པ་ཡིན་ན་ང་ཚོ་མི་རིགས་འདི་རྒྱུན་བསྲིངས་ནས་ད་དུང་ཕར་གནས་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ཚོ་ཁྱོད་ཤོད་ད་རང་ཡིན། ལགས་སོ། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། བཀའ་དྲིན་ཆེ།